རྒྱ་ནག་གི་རྒྱལ་པོའི་ལུགས་ཀྱི་བདེ་སྐྱིད་དེ་མ་རེད། རྒྱ་ནག་གི་རྒྱལ་པོའི་ལུགས་ཀྱི་བདེ་སྐྱིད་ཟེར་མཁན་དེ་ནི་ག་རེ་ཟེར་ན། རང་ཉིད་རྒྱལ་ཁ་ཐོབ་པ། རང་ཉིད་རྒྱལ་ཁ་ཐོབ་ཡག་གི་ཆེད་དུ་ལས་ཀ་ག་རེ་ལས་ན་ལས་ཀ་ལས་ཀ་རེད། མཇུག་འབྲས་གལ་ཆེ་བ་རེད་མ་གཏོགས་ལས་ཀ་གལ་ཆེ་བ་མ་རེད། མཇུག་འབྲས་སོ་སོ་རྒྱལ་ཁ་ཐོབ་ན་ལས་ཀ་དཀའ་ན་ག་རེ་བྱས་ན་འགྲིག་གི་རེད་ལབ་ཡ་དེ་རེད། བྱས་ཙང་ཁོང་གིས་མི་དྲང་པོ་དྲང་རྐྱང་བྱས་ནས་བསྡད་མཁན་དེ་དང་པོ་ཁོ་རང་ནས་མི་གིས་རིག་ཡོང་གི་རེད། ཁྱེད་རང་ཤིང་ནགས་གསེབ་ལ་སོང་། ཤི་ཤེས་པོ་ཤེས་མཁན་དེར་མི་དང་པོ་ཁོ་རང་ནས་སྟ་རེ་གི་རྒྱབ་ནས་རིག་བཞག་གི་རེད་ཟེར། ཨ་ནི་མི་གཡོ་སྒྱུ་བཟོ་ཤེས་མཁན། ཁྲམ་པ་བཟོ་ཤེས་མཁན། སྤྱི་ཚོགས་ནང་ལོགས་ལ་ག་རེ་ཕྲན་ཕྲན་དེ་བཟོ་ཤེས་མཁན་ཅིག་ཡིན་ན་སུ་གཅིག་རིག་ཐུབ་མ་རེད། ཤིང་ནགས་གསེབ་སོང་དང་། ཤི་ཅོག་ཅོག་བྱེད་མཁན་དེ་ལ་སུ་གཅིག་གིས་སྟ་རེ་གཞུ་ཐུབ་མ་རེད་ཟེར། ད་ག་རང་མི་གཅིག་གིས་གྲུབ་འབྲས་ཡོད་པའི་ལས་ཀ་བཟོ་མཁན་མི་གཅིག་མ་འོངས་པ་ལ་ལོ་རྒྱུས་ནང་ལ་གྲུབ་འབྲས་ཡོད་པའི་གི་ལས་ཀ་གཏད་ཀྱི་ཡོང་མཁན་ཅིག་བཟོ་དགོས་ཀྱི་ཡོད་ན། མི་དྲང་པོ་དྲང་རྐྱང་བྱས་ནས་འགྲོ་མཁན་མི་དེ་གི་མཐའ་མ་དེ་ལ་གྲུབ་འབྲས་གང་ཡང་རག་གི་མ་རེད་ཟེར། དེ་ཚོ་འཇིག་རྟེན་མི་ཆོས་ནག་པོ་སྐད་ཆ་རེད། དེ་ཚོ་འཇམ་མགོན་ས་པཎ་གྱིས་ས་སྐྱའི་ལེགས་བཤད་ལེའུ་9་ནང་རྩ་བ་ཉིད་ནས་བཤད་ཕེབས་ཡོད་མ་རེད། མགོ་འཁོར་ནས་ལེགས་པར་བརྟགས་ན་ཆོས་ལུགས་མི་འགལ་ཞིང་། དམ་པའི་ལྷ་ཆོས་དང་མི་འགལ་བའི་འཇིག་རྟེན་མི་ཆོས་བཤད་ཀྱི་ཡིན་ཟེར། བྱས་ཙང་རྒྱ་ནག་གི་རྒྱལ་པོའི་ལུགས་ཀྱི་བདེ་སྐྱིད་འདི་ཚོ་དེ་ནང་ཕེབས་ཡོད་མ་རེད་ཟེར། ཁྱེད་རང་དྲང་པོ་དྲང་རྐྱང་བྱས་བསྡད་ན་མི་ཚེ་འདི་ནང་གྲུབ་འབྲས་ཡོད་པའི་ལས་ཀ་སྣ་གཅིག་བཟོ་ཐུབ་ཀྱི་མ་རེད་ཟེར། དེ་ཚོ་རྒྱ་ནག་གིས་བཤད། ཁྱེད་རང་ཤིང་ནགས་གསེབ་སོང་། ད་ལྟའི་བར་དུ་ཤི་དྲང་པོ་དྲང་རྐྱང་བྱེད་མཁན་དེ་ལ་འབྲས་བུ་རྐང་གཅིག་བཏགས་ཀྱི་མ་རེད་ཟེར། ད་ལྟའི་བར་དུ་ཨ་ནི་འབྲས་བུ་མངར་མོ་སྐྱུར་མོ་ག་འདྲ་ཡིན་ན་སུ་ལ་ཐོབ་རེད། ཤི་ཀྱོག་ཀྱོག་བྱེད་མཁན་དེ་ཚོ་རྐྱང་རྐྱང་ལ་བཏགས་ཡོད་རེད་མ་གཏོགས་ཤི་དྲང་པོ་ལ་འབྲས་བུ་བཏགས་མྱོང་ཡོད་མ་རེད་ཟེར། ཨོ་ཡ། དེ་ཚོ་ལ་ད་འཇིག་རྟེན་མི་ཆོས་ནག་པོ་ལབ་ཀྱི་རེད། དེ་ནས་དེ་རིང་ཁ་སང་ང་བློ་ཁོག་ན་ཟིག་ཁྱེད་འདི་ཐོག་ལ་བཤད། སྔས་མ་དེ་འདྲ་བཤད་ད་མགོ་ལ་རྡོ་རག་གི་རེད། མི་ཤེས་དགོས། བྱས་ཙང་ང་ཚོ་རྒྱ་ནག་གི་རྒྱལ་པོའི་ལུགས་ཀྱི་བདེ་སྐྱིད་འདི་དང་པོ་བརྩམས་དུས་ཀ་ནས་ཀུན་སློང་ཁོ་རང་དེ་ཀུན་སློང་རང་རྒྱལ་གཞན་ཕམ་བཟོ་ཡག་གི་ཀུན་སློང་ཅིག་རེད། སོ་སོ་རྒྱལ་ཁ་ཐོབ་ཡག་གི་ཀུན་སློང་ཅིག་རེད། ང་བཤད་ཚར་དེ་རྫོགས་ཡ་མེད་ལེ། དེ་ནས་འདི་བྱས་ཙང་མགོ་བི་ཟེ་བཟོ་ནས་དེ་ནས་སོ་སོ་བསྡད་དེ་རུ་བློ་རོགས་བྱེད་དེ་དཔེ་མ་སྲིད་སྙན་པོ་ཆགས། རྒྱ་ནག་གི་རྒྱལ་པོའི་ལུགས་ཀྱི་བདེ་སྐྱིད་བརྩམས་པ་པོ་དེ་ལ་རྒྱ་ནག་ག་ཟེར་དེ་གང་ནས་འཐེན་པ་རེད་ཟེར་ན། ད་ལྟ་གི་ཀ་ཤི་མི་རི་གི་ལུང་པའི་ནང་ལ་ཡོད་པའི་པན་ཇབ་མངའ་སྡེ་ཟེར། དེའི་གི་ནང་ལོགས་ལ་དེ་སྔའི་ཏཱ་ཤི་ལ་ཡུ་ནི་ཝར་སི་ཊི་ཟེར་མཁན་ཅིག་ཡོད་རེད། ཁ་ཤས་གོ་མྱོང་རྒྱུ་རེད། གནའ་སྔ་མོ་འདིའི་སྐོར་ད་ཡུ་ནི་ཝར་སི་ཊི་ཆེས་སྔ་ཤོས་གྲས་དེ་དེ་བཙུགས་ཡོད་རེད། འདི་ནས་ཡར་བརྩིས་ཨ་ནི་ཕྱི་ལོ་སྔོན་གྱི་ལོ་1000་ཟེར། དེ་བྱས་ཏེ་འདི་ནས་ཡར་བརྩིས་ནས་ལོ་ཨ་ནི་3000་ཡས་མས་ཀྱི་ལོ་རྒྱུས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ལ་མ་ཕེབས་པའི་གོང་ནས་ཏཱ་ཤི་ལ་གཙུག་ལག་སློབ་གྲྭ་ཆེན་པོ་བཙུགས་ཡོད་རེད། དེ་དུས་ནས་ཡོང་རྒྱུ་རེད། སྐབས་དེ་དུས་ནས་ལ་དེ་ནང་ནས་སློབ་ཕྲུག་1500་ཡས་མས་དེ་འདྲས་འཛོམས་ས་ཟེར། སྐབས་དེ་དུས་1500་ཟེར་མཁན་དེ་དེ་རིང་སྐབས་སུ་1500000་ཟེར་མཁན་གྱི་ཚད་སུ་ཆགས་ཀྱི་རེད། སློབ་གྲྭ་དེ་ནང་ནས་འཐེན་རྒྱུ། དེའི་ནང་ནས་ལོ་རྒྱུས་ཐོག་ད་གྲགས་ཆེ་བའི་སློབ་མ་འཐེན་མཁན་ད་ལྟ་རྒྱ་ནག་ག་གཅིག་བྱས། རྒྱ་གར་གྱི་སཾ་སྐྲྀ་ཏ་གི་སྒྲ་བཟོ་མཁན་གྱི་པཱ་ཎི་ནི་དང་གཉིས་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་འཚོ་བྱེད་གཞོན་ནུ་ཟེར་མཁན་ཅིག་མི་འོ་དེ་འདྲས་ཅིག་ད་མི་གྲགས་ཆེན་པོ་མང་པོ་ཅིག་འཐེན་མྱོང་ལ། དེའི་ནང་ལོགས་ནས་ཡར་རྒྱ་ནག་གི་མཁས་པ་ཆེན་པོ་དེ་གིས་ཏཱ་ཤི་ལ་གཙུག་ལག་སློབ་གྲྭ་ཆེན་པོ་ནང་དགེ་རྒན་བཟོ་མྱོང་རེད། ཁོ་མར་ཡོང་ཨ་ནི་རྡོ་རྗེ་གདན་ད་ལྟ་ག་ཡ་གི་མ་ག་དྷ་གི་རྒྱལ་པོ་གི་དཔའ་མགོ་དེ་ཚོ་ལ་དཔང་བྱེད་སྤྲད་དགོས། ཁོ་དངོས་གནས་བྱས་ན་དཔང་བྱེད་ལེན་འགྲོ་དགོས་ཡ་ཆགས་ཡོད་ལ་མ་རེད། དེ་ནས་ཁོ་དཔའ་མགོ་དེ་ཚོ་བསད་ལ་འགན་ལེན་ས་འགྲོ་འདུག་དེ་ནས་རྒྱ་ནག་ག་ཟེར་མཁན་དེ་མི་མདོག་ངན་པ་ཅིག་ཡིན། མིག་གི་རི་མོ་ནང་ལ་ཡོད་ཟེར་མཁན་གྱི་དཔེ་མཚོན་ཡོད་ན་མེད་ན་ཅིག་ཡིན་ཟེར། ཁོ་ལྟ་བཟོ་འདི་བཟོ་མཁན་མེད་མཁན་རེད། མདོག་ནག་རིལ་གཟུགས་པོ་ཆུང་ཆུང་ཅིག་ཡིན་ས་རེད། ཁོ་ཨ་ནི་དཔའ་མགོ་ལ་འགན་རྒྱག་ས་འགྲོ་དུས་སྐབས་རྒྱལ་པོ་གི་ཤ་ཚ་མི་མདོག་མི་ངན་བཟོ་ལྟ་མི་ངན་འདི་འདྲའི་འཇིག་རྟེན་ཁ་ལ་ཡོད་ད་ཟེར། ཁོས་ཟེར་ནས་མི་ཟེར་མཁན་གྱི་རི་མོ་དེ་འདི་རྣམ་དཔྱོད་ཟེར་མཁན་དེ་ཁོག་པའི་ནང་ལ་ཡོད་རེད་ད། མི་འདི་བཟོ་འདྲ་པོ་ལ་རྣམ་དཔྱོད་ཟེར་མཁན་དང་མདོག་ཟེར་མཁན་ག་རེ་བསྟན་གྱི་ཡོད་ལ་རེད་ཟེར། ད་ཁོས་རྒྱལ་པོ་ལ་དེ་གི་ཁོང་ཁྲོ་ཟ་ནས་ད་ལྟ་ཁྱོད་རང་བསྡད་ས་གི་ཁྲི་དེ་གི་ཐོག་ནས་མ་ཁྱོད་རང་གི་ག་གེ་མི་འཇལ་གེ་བརྩི་ས་མི་ང་འདྲ་བ་ཞིག་ཁྱོད་རང་བསྡད་ས་ཁྲི་དེའི་ཐོག་ནས་ངས་ཁྱོད་རང་མར་ཕབ་ཐུབ་ཀྱི་རེད་ད་ཟེར་ནས་སླེབས། དེ་མར་ཕབ་ཡ་དེ་ཁོའི་རྩ་བའི་གི་དམ་བཅའ་དེའི་ཆེད་དུ། ཁོས་གི་ལས་འགུལ་ག་རེ་སྤེལ་བ་རེད་ཟེར་ན། ཁོ་མར་ཕབ་ཐུབ་ཡ་གི་མི་གཅིག་ཁོ་མཚན་འདི་གསུངས་པ་རེད། དེ་ནས་ཟླ་བ་སྦས་པ་ཟེར་མཁན་དེ་ཅན་པ་ན་གུ་ཏ་ཟེར་མཁན་དེ་མི་ཚོ་ཕལ་བ་ཅིག་སྤུ་གུ་ཅིག་ཁོ་རྩེད་མོ་རྩེ་ས་ལྟ་ནས་འགྲོ་བསྡད་དེ། དེ་གི་རྩེད་མོ་རྩེ་སྟངས་ཀྱི་རྣམ་འགྱུར་ཐོག་ནས་མི་འདི་ལ་རྣམ་དཔྱོད་ཡོད་མཁན་ཅིག་རེད་ཤག་བག་ཆགས་ཡོད་མཁན་ཅིག་རེད་ཤག་དྲན་ནས་མི་ཚོ་དེའི་ནང་ལ་གསལ་སྤྲད། འདི་སྤུ་གུ་འདི་ངས་གསོ་གི་ཡིན་ཉར་གི་ཡིན། མ་འོངས་པ་ན་འདི་སྤུ་གུ་འདི་ངས་རྒྱལ་པོའི་ཁྲི་ལ་འཇོག་གི་ཡིན་ཟེར་ནས་ཁས་ལེན་བྱས་ནས་ཁོ་ཁྲིད་སོང་ནས་ཏཱ་ཤི་ལ་གཙུག་ལག་སློབ་གྲྭ་ཆེན་པོ། ད་དེ་ཚོ་སྒྲུང་མང་དྲགས། ངས་དེ་མགོ་མི་ཟིན་ཀྱང་དེ་ནི་ཁྱོད་ཚོ་ལྟ་སྙིང་བྲོ་གི། སྒྲུང་དེ་ཚོ་སོ་སོ་གིས་ལྟ་རོགས་བྱེད། སྒྲུང་དེ་ཚོ་དེ་ག་ཙམ་མ་རེད། ལོ་རྒྱུས་ཐོག་ལ་ང་ཚོ་ལུས་ཀྱི་བདེ་སྐྱིད་ཐོག་བཤད་ན་དེ་ཚོ་ང་ཚོ་ཤེས་དགོས་གལ་ཆེན་པོ་ཞེ་དྲག་རེད། འོ་བྱས་ཙང་ད་ཟླ་བ་སྦས་པ་ཡར་ཆེན་པོ་ཆགས་ཚར་བའི་རྗེས་ལ་ཨ་ནི་མ་ག་དྷ་གི་རྒྱལ་པོ་མར་བརླག་ཡག་གི་ཆེད་དུ། ད་དམག་དཔོན་བཟོ་འདྲ་པོ་དེ་གིས་སུ་བསྒྲིགས་རེད་ཟེར་ན། དེ་ཅང་འདི་བསྒྲིགས། ཟླ་བ་སྦས་པ་ཅན་དི་ན་གུཔྟ་རེད། ཁོ་ལ་མཚོན་ཆ་ཟིག་དགོས་གི། རྒྱལ་པོ་དེ་མེད་པ་བཟོ་ཡ་མཚོན་ཆ་དེ་ག་རེ་སྤྲད་རེད་ཟེར་ན། ཅ་ན་ཀ་རྒྱལ་པོའི་ལུས་ཀྱི་གཏེར་གྱིས་ཟེར་ནས་ལེའུ་15་འོང་གི་དེ་སྤྲད་རེད། འདི་མཚོན་ཆ་དེ་ཁྱེར་སོང་ནས་ད་མ་ག་དྷའི་རྒྱལ་པོ་ཏག་ཏག་ཟིན་བྱས་ནས་ད་ཟླ་བ་སྦས་པ་རྒྱལ་སྲིད་ལ་ཡར་དེ་དེ་སྤུ་གུ་དེ་རྒྱལ་པོ་ཨ་ཤོ་ཀ་རེད། ཨོ་བྱས་ཙང་ཅ་ན་ཀ་རྒྱལ་པོའི་ལུས་ཀྱི་གཏེར་གྱི་མཐའ་ད་ལྟ་ལ་རྒྱ་གར་ལ་སྐད་གྲགས་ཆེན་པོ་རེད། དེ་གའི་འགྲེལ་པ་དེ་ཚོ་ཡོད་ལ་རེད། ཨོ་བྱས་ཙང་འཇམ་མགོན་ས་སྐྱ་པཎྜི་ཏའི་གི་ག་རེ་ཟེར་དགོས་རེད། འདི་ལེགས་བཤད་འཕྲིན་གྱི་དྲ་བ་འདི་གི་སྲོག་ལོ་ནས་འཁོར་ཡ་དེ་ག་རེ་བྱས་ནས་འཁོར་ཡོད་ལ་རེད་ཟེར་ན། ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གི་སྐབས་སུ་བོད་སིལ་བུར་འཐོར་ཚར། རྒྱལ་ཕྲན་360་འཐོར་ཚར། ད་ལྟ་དེ་གི་པ་ཀི་སི་ཐན་གི་ཆག་སྒོ་ལ་ཡོད་མཁན་གི་སྦལ་ཏི་སི་ཐན་མན་ཆད་དེ། ཨ་ནི་ད་དུམ་བུ་མང་པོ་ཆགས་ཚར། དུམ་བུ་མང་པོ་ཆགས་ཚར་བའི་རྗེས་ལ་ད་སེམས་པའི་ནང་ལོགས་ལ་དེ་ནི་རེ་བ་ར་ཟ་ཁ་ནས་རྒྱལ་པོའི་ལུས་ཀྱི་གཏེར་གྱི་འདི་བོད་སྐད་ཐོག་ཚུར་བསྒྱུར་བ་རེད། ཡིན་ན་ཡང་དེ་ང་ཚོས་ཉམས་ལེན་སོགས་སྟོབས་ཤུགས་ནུས་པ་གང་ཡང་འདོན་ཡོད་མ། དེ་ནས་ལོ་200 300་རེ་དེའི་སྐབས་ལ་དེ་ལས་ཐག་སྐྱོ་བ་ཅིག་བྱུང་བྱས་ནས་སོག་པོའི་དམག་སླེབས་ནས་བོད་པ་ཁྲི་60་ཙམ་བསད་བྱས་བོད་པ་དེ་ལས་ད་ཁ་འཐོར་ཡ་འཐོར་ཆེན་པོ་གཏོང་དགོས་རེད། དེ་འདྲའི་ཁ་འཐོར་ཡ་འཐོར་ཆེན་པོ་གཏོང་པའི་སྐབས་སུ་ད་ས་པཎ་དེ་ལས་ཀ་ད་སེམས་པའི་ནང་ལོགས་ལ་སྤྲོ་སྣང་ཡོད་ལ་མ་རེད། བྱས་ཙང་ད་འདི་མ་ཚོར་རང་ཚོར་ཆགས་དགོས་ཡ་རྒྱུ་རྐྱེན་དེ་འདྲ་ཅིག་ཐོག་ནས་བརྩམས་པ་རེད་ཟེར་བ་དེ་བརྩམས་དགོས་ཡ་རྒྱུ་རྐྱེན་དེ་ངས་ངོ་སྤྲོད་ཟིན། དེ་འདྲ་དེའི་གི་རྒྱབ་ལོགས་ལ་ད་དུང་གནད་དེ་ད་འདི་ག་དུས་བརྩམས་པ་རེད། ས་ཆ་ག་ན་བརྩམས་པ་རེད། དེ་ཚོ་གསལ་པོ་བྲིས་ཡོད་ལ་མ་རེད། ང་རང་གིས་བསམ་བློ་བཏང་ན་དེ་ཐེན་འདུག་ཚེ་དཔག་རི་ལུའི་ཐོག་ཚེ་དཔག་རི་ལུ་ཟེར་མཁན་དེ་ཡང་ཞིག་ང་ཚོས་དཔྱད་རྩོམ་བྲིས་མཁན་ཅིག་ཡིན་ན་ནུབ་ཕྱོགས་པའི་གི་དུས་རབས་19་པའི་གི་དངོས་རི་ལུའི་རྩོམ་རིག་ཟེར་མཁན་ཅིག་ཡོད་ལ། དེའི་གི་ནང་ལོགས་ལ་བྱས་ཙང་དངོས་རི་ལུའི་རྩོམ་རིག་དེ་ལ་རིགས་འདྲའི་དངོས་རི་ལུའི་རྩོམ་རིག་ཟེར་མཁན་ཅིག་དང་། ཚེ་དཔག་དངོས་རི་ལུའི་རྩོམ་རིག་ཟེར་མཁན་ཅིག་དང་། ཐ་ཆད་དངོས་རི་ལུའི་རྩོམ་རིག་ཟེར་མཁན་ཅིག་གསུམ་བྱས་ནས་བཤད་ཡོད། ཚེ་དཔག་དངོས་རི་ལུ་ཟེར་མཁན་དེ་ཐག་ཆད་པ་མེད་ན་ཡང་ཕལ་ཆེར་འདི་འདྲ་ཡིན་སྲིད་ཀྱི་རེད་བསམ་པའི་འགྲེལ་བཤད་བྱས་པ་དེ་ལ་ཚེ་དཔག་དངོས་རི་ལུ་ཟེར། ང་རང་འདི་བསམ་བློ་ག་རེ་གཏོང་ཟེར་ན། བོད་སོག་པོའི་གི་དབང་སྒྱུར་འོག་ལ་ཚུད། ཨ་ནི་བྱས་ཙང་སོག་པོའི་གི་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ས་སྐྱ་པཎྜི་ཏ་གཉིས་ཀ་རྒྱ་ནག་ལ་མར་བཙན་དབང་གིས་རེད། དེ་འདྲ་ད་མར་གདན་འདྲེན་བྱས་ནས་སོང་བ་རེད། མར་གདན་འདྲེན་བྱས་ནས་འགྲོ་དུས་ཁོང་གཉིས་ཀ་ལ་དཔེ་ག་གེ་ཅིག་ཡོད་ལ་མ་རེད། དེ་ནས་འཇམ་མགོན་ས་སྐྱ་པཎྜི་ཏ་གིས་མ་འོངས་ཚོད་དཔག་བྱས་ནས། མ་འོངས་པ་ན་སོ་སོའི་གི་ཚ་བོ་འདི་གི་རྣམ་དཔྱོད་དང་། ཨ་ནི་བློ་གྲོས་དང་བསོད་ནམས་དང་དབང་ཐང་གི་མཐུ་ལ་བརྟེན་ནས། ཨ་ནི་སོག་པོ་གོང་མའི་གི་དབུ་ལ་བསྡད་མཁན་གྱི་བླ་མ་བྱས་ནས་སོག་པོ་དབང་སྒྱུར་བཟོ་ཐུབ་ཀྱི་རེད་བསམ་པའི་གི་ཚོད་དཔག་བྱས། ཚོད་དཔག་དེ་ལ་ཨ་ནི་ལག་ཆ་ཟིག་དགོས་གི། ལག་ཆ་དེ་ག་རེ་བྱས་པ་རེད་ཟེར་ན། འདི་མི་ཆོས་རིག་པ་འདི་ལེགས་བཤད་འཕྲིན་གྱི་དྲ་བ་འདི་བརྩམས་པ་རེད་དྲན་གྱི་འདུག་དེ་འདི་དྲན་གྱི་འདུག་ཟེར་ཡ་དེ་ངས་ཞིབ་ཚགས་པོ་ཞིག་ཀློག་རག་མི་འདུག་དེ་ཚེ་ཚོང་ནས་ཁྱོད་ཚོ་གང་ག་མྱོང་འགྲོ། དེ་ནས་མྱོང་དེ་ནས་སྔས་མ་ང་ཚོ་མོན་གྷོ་ཁྲི་སྔས་མ་སྐུ་ངོ་ཅིག་ཕེབས་རེད་ཟེར། མ་གི་ཨ་ནི་ཚོང་ཁང་ནང་ལ་སྐད་ཆ་བཤད་དེ། ཁོ་གི་སྲིད་དོན་གལ་ཆེན་པོ་དེ་འདྲ་ཞེ་པོ་བཤད་འོ་ཟེར། མི་མང་དེ་ཚོ་ཞིང་ཁ་ལེན་གི་རེད། སྲིད་དོན་གལ་ཆེན་པོ་ཞེ་དྲག་མགོ་ཚོས་གི་མ་རེད། ཨ་ནི་ཁོང་སྐད་ཆ་བཤད་དེ། དེ་ནས་དགོང་དག་ཕར་ར་ཅིག་ལ་དགོང་དག་ས་རུབ་ཚར་དུས་ལ་ཚོགས་འདུ་མ་གྲོལ། ཨ་ཐག་བར་ཐག་མིག་ཙམ་བཤད་དེ། ཕར་ར་ཅིག་ལ་གློག་ཤི་སོང་ཟེར་བ། གློག་ཤི་ན་ཁོ་ཁ་ལ་གློག་དགའ་དགོས་མ་ར་བཤད་དེ་ཆོག་ར། དེ་ཁོ་གི་མུ་མཐུད་ནས་བཤད་བསྡད་ཟེར། ཕར་ར་ཅིག་ལ་གློག་ཡག་ཅིག་སླེབས་ཏེ་མི་གང་ག་ལོག་ནས་འགྲོ་ཚར། བྱས་ཙང་དེ་འདྲའི་ཆགས་འགྲོ་གི་རེད། ངས་སྐད་ཆ་མདོར་བསྡུས་མདོར་བསྡུས་མ་བཟོ། སྔས་མ་ཝཱ་ར་ཎ་སི་རྒན་བྱས་ཡོད་ལ་རེད། སྤྱོད་འཇུག་ཆེན་པོ་ཁྲིད་ནས། སྤྱོད་འཇུག་ཆེན་པོ་ནང་ལ་དོན་དམ་བློ་ཡིས་ཤེས་ཡིན་མོད། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར། ད་དེ་སྤྱོད་འཇུག་གི་སྙིང་པོ་འདྲ་པོ་དེ་དེ་རེད། ཐུབ་པའི་གསུང་རབ་ཐམས་ཅད་ག་རེ་དེ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར། ད་ཡོད་ན་མེད་ན་དེ་དེ་རེད། དེ་ཡིན་ཙང་ནི་རྒན་གྱི་མིག་མར་བཙུམ་བྱས་ནས་སྤུ་གུ་དེ་ཚོ་ཁྲིད་བསྡད་རེད། ཁྲིད་བསྡད་རེད་ཟེར། མིག་ཧ་ཅིག་ཏུ་སྤུ་གུ་གང་ག་འགྲོ་ཚར་ཤག་ཟེར། བྱས་ཙང་དེ་འདྲ་མ་ཆགས་བྱས་ཏེ་ངས་ཀྱི་མདོར་བསྡུས་མདོར་བསྡུས་བཟོ་ཞིག་བྱས་ཙང་བརྩམ་དགོས་ཡ་གི། བྱས་ཙང་བརྩམ་དགོས་ཡ་གི་ཁུངས་འདྲ་པོ་ཞིག་ཡོད་ར། རྒྱུ་མཚན་འདྲ་ཞིག་ཡོད་ར། བྱས་ཙང་འོ་དེ་འདྲས་བྱས་ནས་བརྩམས་པ་ཡིན་ས་རེད་བསམ་པ་དེ་ཚོ་ཚོར་ཐུབ། དེ་ནས་འདི་གི་རྒྱབ་ལོགས་ལ་ཡང་དེ་བྱས་འདུག་དེ་འདྲས་ཚོར་ཐུབ་ཡ་གི་རྒྱུ་མཚན་གཞན་གཅིག་ག་རེ་འདུག་ཟེར་ན། ས་པཎ་གྱི་ལེགས་བཤད་འཕྲིན་གྱི་དྲ་བ་འདི་གི་ནང་ཚིག་འདྲ་པོ་མང་པོ་ཅིག་ག་པར་འཐེན་ཡོང་གི་རེད་ཟེར་ན། རྒྱ་ནག་གི་ཁུང་ལོ་ར་ཟེར་མཁན་ཁུང་ཙི་ཟེར་མཁན་ཅིག་ཡོད་ལ། ང་ཚོའི་བོད་སྐད་ཀྱི་ནང་ལོགས་ལ་དེ་སྐུ་ཚེ་འཕྲིན་གྱི་རྒྱལ་པོ་ཟེར་ལབ་དེ་དེ། དེ་ར་བྱས་ན་སངས་རྒྱས་འཇིག་རྟེན་ལ་ཕེབས་པ་དང་ཕལ་ཆེར་དེ་ཚོ་མཉམ་པ་ཆགས། རྒྱ་ནག་ནང་ལ་ད་མི་ཆོས་རིག་པའི་གི་ཤེས་ལྡན་གྱི་སངས་རྒྱས་ཆེན་པོ་ཅིག་རེ་གུ་རི་ལུས་ཟེར་ལབ་ཡོད། ཁོང་གིས་མི་ཆོས་རིག་པའི་གི་ནང་ལོགས་ལ་ད་ལྟ་འཇམ་མགོན་ས་པཎ་གྱི་འདི་ལེགས་བཤད་འཕྲིན་གྱི་དྲ་བའི་ཚིག་འདི་ནི་འདྲ་འདྲ་མང་པོ་ཅིག་འཐེན་ཡོང་གི་འདུག་དེ་འཐེན་པའི་རྒྱུ་མཚན་ག་རེ་ཟེར་ན། འཇམ་མགོན་ས་པཎ་སྐུ་ཟིལ་པ་ཁྲོམ་མེ་སོག་པོ་ལ་མར་ཕེབས། སོག་པོ་ལ་ཕེབས་དུས་བྱས་ཙང་རྒྱ་ནག་དེ་ཚོ་སོག་པོའི་དབང་སྒྱུར་འོག་ལ་ཚུད་རེད། རྒྱ་ནག་གི་ལེགས་བཤད་དེ་ཚོ་མང་པོ་ས་པཎ་གྱིས་གཟིགས་རྒྱུ་རག་ཡོད་ལ། བྱས་ཙང་དེ་འདྲ་ཡིན་ཙང་ནས་འདི་ཁོང་གི་རྩ་ས་དེ་ཕལ་ཆེར་མ་སོག་པོ་ལ་མར་ཕེབས་པའི་གི་རྗེས་ལ་བྲིས་ཡོད་ས་རེད་བསམ་པ་ར་ཅིག་ཚོར་གི་འདུག་ དེ་ནས་གོ་དང་ངས་སྐད་ཆ་དེ་ཚོ་ལ་དེ་གས་ཡོད་མ་རེད། བང་རིམ་འདྲ་དང་དེ་འདྲས་སྐད་ཆ་བཤད་སྟངས་ཀྱི་རིག་པའི་གཞུང་ལུགས་དེ་ཡག་པོ་ཤེས་ཀྱི་མེད། དྲིས་ན་ང་ལ་དཀའ་ལས་ཅིག་མེད། བཤད་དུས་སྐབས་ལ་ང་སྐད་ཆ་བཤད་ཤེས་མཁན་ཞིག་མེད་ཅེས་རེད། དེ་ནས་ཨོ་བྱས་ཚར་དེ་རེད། དེ་ནས་ད་གིན་གྱི་རྒན་རྣམ་པ་ཚོ་གསུངས་པ་ནང་བཞིན་གྱི་འདི་ང་ཚོའི་ནམ་རྒྱུན་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དེ་ཚོ་གནའ་སྔ་མ་ནས་ང་ཚོ་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར། ལྷག་པར་དུ་འཇིག་རྟེན་མི་ཆོས་ཀྱི་བཟང་སྤྱོད་ཟེར་གི་དེ་གནའ་སྔ་མ་ནས་ང་ཚོ་ལ་ཡོད་ས་རེད། གནའ་སྔ་མ་ནས་ཡོད་པ་དེ་ཚོ་ང་ཚོས་ཀྱི་འཇིག་རྟེན་མི་ཆོས་ལབ་ཚར་དེ་ནས་ཁོ་ར་ཁོ་ར་ད་ཁ་ཁ་འདྲ་ཟེར་ཕར་བཤད་འདི་བཞག་ང་ཚོར་དགོས་དེ་དམ་པའི་ལྷ་ཆོས་ཟེར། བོད་ཆོས་ལྡན་གྱི་ཞིང་ཁམས་ཟེར་ནས་ལ་ད་ཆོས་དེ་མ་གཏོགས་གཞན་དག་ང་ཚོར་བྱེད་ཐུབ་ག་གེ་མེད་པའི་བཟོ་ལྟ་བྱས་ནས་ད་འདི་ཚོ་ལ་ཞེ་དྲག་མཐོང་ཆེན་མ་ཟེར་ནས་ཕར་བཞག་ཡོད། བྱས་ཙང་ད་ལྟ་ངས་འདི་གི་བརྩམ་དགོས་ཡག་གི་རྒྱུ་རྐྱེན་གྱི་བཟོ་འདྲ་བ་དེ་བྱས་ཙང་ད་འདི་དེ་རང་འདི་ང་ཚོས་ག་རེ་ཕོངས་ཀྱི་འདུག་ཟེར་ན། མི་ཆོས་རིག་པ་འདི་ཕོངས་ཐག་ཆོད་རེད་ཤག་དྲན་ནས། ད་མི་ཆོས་རིག་པ་ཕོངས་ན་མི་ཆོས་རིག་པ་ཤེས་མཁན་གཅིག་གིས་མི་ཆོས་བྲི་དགོས་དེ་མ་གཞི་གལ་ཆེན་པོ་ཞེ་དྲག་རེད། ང་དེ་ཤེས་འདུག་ངས་ང་འདི་བརྩམ་རོགས་གྱིས་ཟེར་ངས་ཁོ་རང་ལ་བཤད། ད་ཁྱོད་ང་ལ་མི་ཆོས་རིག་པའི་དེབ་བྲི་རོགས་གྱིས་ཟེར་རེད། ང་མི་ཆོས་རིག་པའི་གི་ཐོག་ནས་བཤད་ན། སོ་སོའི་གི་གཏོང་ཡག་གི་ཇ་སོ་སོས་བཟོ་མི་ཤེས་མཁན་ཅིག་ཡིན། སོ་སོའི་ཟ་ཡག་ཁ་ལག་སོ་སོས་བཟོ་མི་ཤེས་མཁན། མཐའ་ནས་གད་ཡག་པོ་རྒྱག་མི་ཤེས་མཁན་ཅིག་ཡིན། ད་ཡང་ནས་བོད་པའི་སྤྱི་ཚོགས་ནང་བཤད་པ་ཡིན་ཙང་གྲྭ་པ་ཟེར་མཁན་ཅིག་བཟོ་ཡ་ཡོད་རེད། སྤྱི་ཚོགས་འགན་ཁག་ཁེ་ཅིག་འཁུར་མི་དགོས་རེད། སོ་སོ་གཅིག་པུ་རྒྱ་མདོ་ཀུན་གྱི་བསྡད་ཆོག་ས་གི་མི་ཚེ་སྐྱེལ་ཆོག་ས་ཟེར་བཤད་པ་རེད་མ་གཏོགས་དེ་འདྲའི་ཅིག་རེད་མེད་ན་ངའི་མི་ཚེ་ནང་ལོགས་ལ་སྐྱེ་དམན་ས་ནས་ཉེས་རྡུང་རག་གི་རེད་ཟེར་ནས། དེ་འདྲའི་ཅིག་ད་ཁྱོད་ང་ལ་མི་ཆོས་རིག་པ་བྲིས་ཟེར་དུས་སྐབས་ལ་ང་ཚོམ་པོ་ཡོད་མ་རེད་དེ། ཡིན་ན་ཡང་མི་ཆོས་རིག་པ་ཟེར་མཁན་དེ་སོ་སོའི་གི་ལས་ནས་བཟོ་མ་ཐུབ་ན་བཤད་ནས་བཟོ་ཐུབ་ཡ་ཡོད་ལེ་རེད། བྱས་ཙང་དེ་གི་ཅིག་བྲིས་ན་ཤེས་ས་མ་རེད་དྲན། སྔས་མ་གི་ཆོས་འདུལ་བ་ན་ཡོད་ལེ་རེད་ཅིག་ཨ་ནི་མཁན་པོ་དགེ་བའི་བཤེས་གཉེན་གཅིག་གིས་སློབ་མ་ཁ་ཤས་ཅིག་ལ་ཨ་ནི་ཆོས་བཤད། རྗེས་མ་སློབ་མ་དེ་ཚོ་ས་ལམ་རྟོགས་པ་ཨོ་ཙི་ཡ་མཐོ་པོ་ཐོབ་རེད་ཞུས། དེ་ནས་ཁོང་ཚོའི་བསམ་པ་ད་དགེ་རྒན་དེ་དག་པའི་རྟོགས་པ་མཐོ་པོ་ར་ཞེ་པོ་ཅིག་ཐོབ་ཚར་ཡོང་གི་རེད། ཨ་ནི་དེ་དགོངས་པ་རྫོགས་འགྲོ་དུས་སྐབས་ད་དེ་དག་ཞིང་ར་ཞེ་པོ་ཅིག་ལ་བཤད་ཡོང་གི་རེད་ཅེས་བལྟས་དུས་སྐབས་ལ་ཁོང་ཚོས་ངེས་ཤེས་བཟུང་དུས་དགེ་རྒན་དམྱལ་བ་ལ་བཤད་བསྡད་ཡོད་རེད་ཟེར། དེ་ག་རེ་རེད་ཟེར་ན་དགེ་རྒན་གྱིས་བཤད་ཤེས་ཀྱི་ཡོད་ལ། བཤད་ཤེས་པ་དེ་མི་ཚོ་གིས་ཉན་ནས་ཁོ་ཁོ་རང་ཚོ་ཐོབ་དགོས་ད་ཐོབ་ཟེར། དགེ་རྒན་གྱིས་འགྲོ་ཤེས་ཀྱི་མེད་པ་ཡིན་ཙང་ནི་དམྱལ་བ་ལ་ལྷུང་སོང་། བྱས་ཙང་ང་ཡི་ང་རང་གི་མི་ལ་ཕར་བཤད་གི་ནི་འདི་བཤད་ཤེས་ཀྱི་རེད་མ་གཏོགས་ངས་འགྲོ་ཤེས་ཀྱི་ཡོད་མ་རེད་དེ། དེ་བཤད་ཤེས་ན་ཡང་དེ་གི་སོ་སོ་གིས་འགྲོ་མ་ཐུབ་ན་བཤད་པ་དེ་མི་ལ་ཕན་ཐོགས་ན་ཕལ་ཆེར་འགྲིག་ས་རེད་ཟེར་ན་ང་འདི་བྲིས་ཡག་གི་བྲིས་སྟངས་འདྲ་བ་དེ་ངས་དེ་འདྲ་བྱས་ནས་བྲིས། དེ་ནས་འདི་ནང་ནས་མར་གནད་འགག་རེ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 ་བསྟན་འོང་དུས་སྐབས་ལ་ང་ཚོས་དེ་སྔའི་ལོ་རྒྱུས་ཐོག་ན་གནད་འགག་འདི་ང་ཚོ་ལ་རག་མ་འཕྲད་ནས་གྱོང་གུད་འདི་འདྲ་ཟིག་རག་ཤག་ད་ལྟའི་སྤྱི་ཚོགས་ཀྱི་ཆ་ལ་ང་ཚོས་གནད་འགག་འདི་རག་མ་འཕྲད་ནས་གྱོང་གུད་ཆེན་པོ་འདི་འདྲ་རག་ཤག་བསམ་ནས་ཐེངས་མ་གཅིག་མ་རེད་གཉིས་མ་རེད། དེ་འདྲའི་ཐེངས་མ་གཅིག་དང་གཉིས་དེ་ཚོ་ཚོར་བ་རྣོན་པོ་ཞེ་དྲག་ཡོད། ལས་ར་ཨ་ཁ་སྔོན་མ་ནས་ང་ཚོས་གནད་དོན་འདི་འདྲ་ཟིག་ཤེས་ན་ང་ཚོ་ཐག་ཆོད་པོ་འདི་འདྲ་ཡོང་གི་མ་རེད་བསམ་པ་དེ་འདྲའི་མང་པོ་དྲན་ཡོང་གི། བསམ་པའི་གི་ལས་ཤིག་དེ་འདྲ་བ་དེ་འདྲ་ནུབ་ཕྱོགས་ལ་དེ་འདྲའི་མང་པོ་དྲན་ཤག་དེ་ཚོ་གང་ག་ངས་འདི་ནས་ཚུར་ལུང་དྲངས་ནས་བྲིས་ཤག་ངས་འདི་བྲིས་སྟངས་ཀྱི་བརྒྱུད་རིམ་འདྲ་བོ་དེ་རྩིས་ཞུས། དེ་ནས་རྣམ་པ་ཚོ་ངས་དགོངས་སེལ་ཞུ་ཡ་ཆེན་པོ་བྱས་ལ་འདི་གྲ་སྒྲིག་ཟིག་ཁས་ཟིན་མེད་པ་ཡིན་ཙང་ན་ནི་རྣམ་པ་ཚོ་ཕེབས་རོགས་གྱིས་ཟེར་ཡ་དེ་ཚོ་ངས་ཁ་གཏད་ཞུ་ཐུབ་ཡོད་མ་རེད། དེ་ནས་གང་ག་ནང་ས་རྐྱང་རྐྱང་ཡིན། གང་ག་གྲོགས་པོ་གཉིས་པ་རྐྱང་རྐྱང་ཡིན་ཙང་དེ་ཚོས་ཕེབས་རོགས་གྱིས་ལབ་ཡ་དེ་ཚོ་ལ་དེ་མི་འདུག་ག་རེ་ཟ། དེ་མཛེས་སེམས་ར་ཞེ་དྲག་བཟོ་མི་དགོས་ནས་ལབ་ཆོག་ཨ་དྲན་རེད་ཞེས་ཤག་གང་ག་ཅེས། དེ་ནས་རྣམ་པ་ཚོ་ལ་ང་དངོས་གནས་བྱས་ན་ཡག་མི་ཤེས་ཚེ་འགྲེལ་ཤོག་ན་འགྲེལ་སྟངས་ར་ག་གེ་གི་བཟོ་ཐག་ཡག་བྱས་ནས་དེ་གི་བྱས་ཙང་རྣམ་པ་ཚོ་ལ་དེའི་ཐོག་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་ངས་སྐད་ཆ་དེ་ལ་མགོ་ཤུགས་ཡོང་གི་ཟེར་ཞུ་ཐུབ་མ་སོང་། དེ་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་ད་འདི་གང་བྲིས་པ་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། གཟིགས་པ་གཅིག་པོ་མིན་ནས་ལ་ཨ་ནི་སོ་སོ་གི་སེམས་པ་ལ་ངེས་པར་དུ་འཇོག་རོགས་བྱེད། བཞག་ན་ངས་ཕན་ཐོགས་ངེས་ཅན་རེ་ཡོང་གི་རེད་བསམ་པའི་གི་རེ་བ་ཡོད། དེ་ནས་ཞུ་ཡ་གཞན་དག་གང་ལྷག་མ་སོང་། ཐུགས་རྗེ་ཆེ།